དོ་སྣང་ཡེད་དགོས་ས་དེ་གང་ཡིན་དེ་ནོར་ཀ་མ་འཇུག་རེད་ཨ། དོ་སྣང་ཡེད་མི་དགོས་ས་དེ་རྩ་བ་ནས་དོ་སྣང་ཡེད་དགོས་ནི་མ་རེད། དེ་དོན་དག་ཟིག་ཡོད་ནི་མ་རེད། དོ་སྣང་ཡེད་དགོས་ས་དེ་དོ་སྣང་བྱས་ནི་མི་དེ་གི་འདི་ཀྱག་ཀྱག་གི་དུད་འགྲོ་དེ་གི་ད་རེས་དེ་གི་དོན་དག་ཆེན་པོ་འགྱོ་འདི་སྣང་མེད་ད་མ་འཇོག་རེད། དེ་རྒད་པོ་རྒད་མོ་ཆ་ག་ཚོ་ཡིན་ན་སྐད་ཆ་བཤད་ག་ཁྱེད་ཆོ་གིས་དེ་གི་ཁྱིམ་ཚང་གི་སློབ་གསོ་ཞ་ཡི་ཆུང་ཆུང་དེ་ཆ་ག་ནི་དེ་གི་ད་རེས་བོད་སྐད་བོད་ཡིག་འདི་ཀྱག་ཀྱག་གི་དེ་གི་ཤེས་ག་ཞིག་དེ་གི་འདི་གཙོ་བོ་ཁྱིམ་ཚང་གི་སློབ་གསོ་འདི་དོན་དག་གྱིས། རྒྱ་ཡིག་ཤེས་དགོས་ནི་རེད། དེ་ངས་ཤེས་མི་དགོས་ཟེར་ཡོང་ནི་མ་རེད། རྒྱ་ཡིག་ཤེས་དགོས་ནི་རེད། དབྱིན་ཇི་ཤེས་དགོས་ནི་རེད། དེ་གི་ང་ཆོ་གི་དེ་གི་མི་སྐྱ་ཕོ་མོ་ཟིག་མ་དགོས་ད་ངས་ད་རེས་བན་དེ་ཆོ་གི་ཡིན་ན་ད་ནི་དེ་གི་རྒྱ་ཡིག་ཤེས་དགོས་ནི་རེད། དེ་གི་དབྱིན་ཡིག་ཤེས་དགོས་ནི་རེད་ཟེར་ཡ། ཨོ་དེ་ཤེས་དགོས་ནི་རེད། ཡིན་ན་ད་ནི་དེ་གི་བོད་སྐད་བོད་ཡིག་འདི་ཤེས་ག་ཞིག་ནི་མི་དེ་གི་ཁྱེད་ཆོ་གི་གནའ་འདྲ་ཟིག་བལྟས་ན་དེ་གི་ཞ་ཡི་ཆ་ག་དེ་གི་སློབ་གྲྭ་མ་སོང་ན་དེ་གི་སྣང་མེད་ད་བཞག་ཆི་འདྲ་ཟིག་མི་ཡིན། ད་འདྲ་ཟིག་བལྟས་ན་ནི་དེ་གི་ད་རེས་རང་རང་སོ་སོ་དེ་གི་ད་རེས་ད་ཅིག་ཅི་བ་ཟིག་དེ་བོད་སྐད་ཟིག་ག་དེ་གི་ཀ་ཁ་ཟིག་ག་ང་ཡི་གེ་ཟིག་མ་དགོས་སྐད་ཟིག་ག་དེ་གི་མ་ཤེས་ན་ད་དེ་སྣང་མེད་ད་འཇོག་ག་ཁྱེད་ཆ་ག་དེ་གི་རྒད་པོ་རྒད་མོ་ཆོ་གི་ཁྱེད་ཆོ་གི་རང་འབྲོག་པ་རོང་བ་ཆོ་གི་ཡིན་ན་དེ་གི་ཡ་དེ་འབྲོག་པ་ཆ་ག་ཚོ་དེ་གི་རྩྭ་ས་བཙོག་ལང་གི་ཐོག་ཅིག་དེ་གི་ས་ལག་ཁྱེར་རེ་ཙམ་གི་ཐོག་ཁྱེད་ཆ་ག་ཆི་འདྲ་ཟིག་ངར་ཟིག་མི་ཆེ། དེ་གི་ཆི་འདྲ་འདྲའི་དཔའ་བོ་ཟིག་མིན། ཆི་འདྲ་འདྲའི་དེ་གི་ངར་ཤུགས་ཟིག་ཁུར་གྱི་མེད་རེད། འདི་ཆོ་གི་ཐོག་ཅིག་གི་ཆི་ཟིག་ཁུར་གྱི་ཡོད་ན་ཁུར་གྱི་ཡོད་དགོས་འདྲ་བོ་ག་ཆི་ཆ་ག་རེད། དེ་དེ་མོ་ཟིག་རེད། དེ་གི་ད་ཁྱོད་ས་ལག་ཁྱེར་ཟིག་འདྲ་ཟིག་ཁྱོད་ཨེ་ཡ་གི་དེ་གི་དེ་རིང་ཁྱོད་ཡ་དེ་མཚམས་གི་ས་ལག་ཁྱེར་བོ་འདྲ་བོ་ཐོག་ཁྱེར་གི་ཡ་དེ་ཐོག་ཁང་ལ་ཟིག་ལས་དགོས་ན་ཁྱོད་དེ་རང་དབང་ཨེ་ཡ་གི་དེ་གི་རེད། དེ་དེ་མོ་ཟིག་རེད། ད་དེའི་ཐོག་ནི་དེ་གི་སྲོག་ཏུ་བཞག་སོང་ན་ད་ནི་སག་ཅིག་གི་ཆི་འདྲ་ཟིག་མེད། ང་ཆོ་གི་སྡེ་བ་སྡེ་བ་གི་ཐོག་དེ་གི་རྒྱག་རེས་དགོས་བ། སྡེ་བ་སྡེ་བ་གི་ཐོག་དེ་འདྲ་དེ་གི་ད་རེས་དེ་གི་དམག་འཁྲུག་མ་དགོས་ད་དེ་གི་ལག་འབོམ་བསྡུ་རེས་འཕེན་གྱི་ཅན་པོ་དེ་ཚོ་འཕེན་ན་ཡིན་ན་དེ་གི་སྡེ་བ་སྡེ་བ་གི་ཐོག་རེད། ཨ་ལས་དེ་ཚོ་འབངས་ཡོད་ད་བཟླས་ན་ཨ་ཡོད་ཁྱེད་ཆོ་གི་ཡར་མར་བྲིས་ད་དེ་གི་རེད། དེ་མོ་ཡེ་དེ་དུས་ནི་ཁྱེད་ཆ་ག་ངར་ཤུགས་ཟིག་ཡོད་སྐད་ཆ་བཤད་ག་དེ་གི་རེད། ད་དེ་ང་ཆོ་གི་ཡོངས་སུ་རྫོགས་པ་བོ་དེ་གི་ད་མི་རིགས་ཡོངས་སུ་རྫོགས་པ་བོ་དེ་ནི་དེ་རིག་གནས་མེད་དེ་ཤི་རེད། དེ་ཅི་ཡོད་མ་རེད། དེ་ནི་ཁྱེད་ཆོ་གི་སྣང་མེད་ད་དེ་རྨོངས་པ་ཟིག་གི་དེ་དེ་མོ་ཟིག་ཟེར་འདྲེ་རེད་ཨ། དེ་དེ་ན་བན་དེ་གི་ཡང་དེ་རེད། དེ་གི་ད་འདི་མོ་ཅིག་འདི་ན་ཅིག་ཉག་ཉོག་མོ་བཤད་གི་འདུག་ནི་འདི་བཤད་གི་ད་ནི་དེ་གི་དེ་རེད་ཡིན་ན་དེ་གི་རེད། དེ་དེ་མོ་ཡིན་ནས་བཟུང་སྟེ་ང་ཆོ་གི་ད་ནི་ཡིད་ཆད་རྒྱུ་འདྲི་དེ་གི་ཨོ་ད་དེ་མོ་དེ་ད་ཅང་རང་སྐྱར་ཞོག་ད་དེ་ཅང་ཅིག་བསམ་རྒྱུ་འདྲི་ནི་མི་ངོ་མི་ངོ་མ་བཤད་ནི་ན་ཅིག་བཤད་གི་བསྡད་ན་ད་ནི་འདིའི་ནང་ན་ཅིག་ང་ཅིག་དོན་དག་ཡོད་ནས་ཡོད་མེད་ནས་ཡོད་ན་ཡང་དེ་ལུགས་ཟིག་ཡོད་འདྲི་ཡིན་ན། དེ་མོ་ཡིན་འདྲི་ནི་དེ་རྣམ་པ་ཐམས་ཅད་པོ་ནི་དེ་གི་ད་རྒད་པོ་རྒད་མོ་ཆོ་གི་ཡིན་ན། ཨོ་ཡ་དེ་གི་ཁྱིམ་ཚང་གི་སློབ་གསོ་དང་ཞ་ཡི་གི་སློབ་གསོ་འདི་ཀྱག་ཀྱག་གི་ཐུ་ཐུ་ཅིག་རེད་ཨ། ངས་དེ་རིང་གསལ་བོ་ཡིས་བཤད་ནི་ཡིན། དེ་འདྲ་དེ་གི་འདི་ན་རྒྱ་ཡིག་ཤེས་མི་དགོས་དེ་ངས་ཟེར་གི་མེད་དེ་གི་རེད་ཨ། རྒྱ་ཡིག་ཤེས་མི་དགོས་ཟེར་མེད། སང་ན་ཡང་དེ་མོ་ཟིག་གི་ནི་དེ་གི་ཞྭ་སྣ་མ་སྣ་ཚོགས་པ་གཡོག་འོང་ནི་རེད། ད་དེ་གི་གཡོག་མ་གཡོག་ད་ཅང་མེད། ད་ནི་དེ་གི་རྒྱ་ཡིག་ཤེས་དགོས་ངས་ཟེར་གི་ཡོད་རེད། རྒྱ་ཡིག་ཤེས་དགོས། དབྱིན་ཇི་དེ་གི་ཤེས་དགོས་ཟེར་གི་ཡོད་དེ་གི་རེད། དེ་མ་དགོས་འདི་རེད། བན་དེ་ཆོ་གི་ད་ནི་དེ་གི་ད་རེས་ཤེས་དགོས། ང་རང་ལ་མཚོན་ན་ད་ནི་དེ་གི་རྒྱ་ཡིག་ཁི་ཅིག་ཟིག་དེ་གི་ཆེ་བོ་ཅིག་ཤེས་ནི་མ་རེད། ད་ཁི་ཅིག་ཟིག་ཤེས་ནི་འོ་དེ་ནི་ཤེས་ནི་མ་ཤེས་ནི་གཉིས་ཀ་རབ་ཟིག་ག་དེ་འདྲ་དེ་གི་ཤེས་ནི་དེ་གི་དགའ་གི། དེ་གི་ངས་དེ་གི་སྐབས་སྐབས་སུ་དེ་གི་ང་རང་གི་དེ་གི་སློབ་ཆུང་གི་རྒྱ་ཡིག་གི་དགེ་རྒན་ཆོ་ག་ཐེངས་རེ་བསྔོ་སྨོན་ལམ་དེ་གི་ཡེད་གི་ཡོད། འོ་དེ་གི་རྒྱ་ཡིག་ཁི་ཅིག་ཤེས་ནི་འོ་ནི་ཐེངས་རེ་ཐེངས་རེ་དོན་དག་ཁི་ཅིག་རེ་ཐོན་གི། དེ་ཡིན་ན་ཤེས་དགོས་གི་ཟེར་གི་ཡོད་ཡ། ད་དེ་ན་ཆི་ཟིག་ཟེར་གོ་ཟེར་ནི་ན་ད་བོད་གི་དེ་འདྲ་དེ་གི་སྐད་དང་ཡི་གེ་དེ་གི་འདི་དེ་ཡིན་གཅིག་མིན་གཅིག་གི་དེ་གི་ཕ་མ་ཆོ་གི་ཡིན་ན་ད་ནི་དེ་གི་ད་དེ་ཁྱེད་ཆོ་གི་ཁག་ཟིག་ཁུར་དཀའ་ཆེ་ཆ་ག་དེ་གི་རེད། ནི་མི་དེ་གི་ད་དེ་ཙམ་ཟིག་ག་དེ་གི་ཁག་མི་ཁུར་རེ། ད་ནི་དེ་གི་འདི་ན་ཞ་ཡི་ཆོ་གི་ནི་དེ་གི་འདི་གི་བོད་སྐད་ཟིག་ག་བཤད་མ་ཤེས་ན་ད་ནི་དེ་རྣམ་པས་དེ་གི་དོ་སྣང་མི་ཡེད་དེ་བསྐྱུར་བཞག་ན། དེ་དེ་འདྲ་དེ་གི་ད་ཆི་ཟིག་ག་དོ་སྣང་ཡེད་དགོས་ནི་རེད་རེད་ཨ། འདི་ན་ཡིན་ན་མིན་ན་ནང་འཁྲུག་ཏག་ཏག་གི་དེ་འདྲ་དེ་གི་སྐད་ཆ་བཤད་དེ་ད་འོ་ནི་ཆོ་གི་དེ་མོ་ཟིག་ག་ཐུག་དུས་ཨེ་བཤད་གི་དེ་གི་ཆོ་གི་བལྟས་ད་རེད། དེ་མོ་ཟིག་ག་ཐུག་དུས་དེ་གི་ད་མི་བཤད་གི་ད་བཤད་གི་དེ་གི་ད་ཆོ་གི་འདང་རྒྱོབ་ད་རེད། དེ་མོ་ཟིག་རེད་ཨ། དེ་གི་དེ་ཡིན་ན་ནི་དེ་གི་ཆོ་གི་འདང་རྒྱོབ་ད་ནི་དེ་གི་ད་འདི་ཚོའི་སྐོར་དུ་ངོ་མ་ངོ་མ་ང་ཆོ་གི་དོ་སྣང་ཡེད་དགོས་ས་དེ་འདི་ཆོ་གི་སྐོར་རེད། འདི་དོ་སྣང་ཡེད་དགོས་ནི་རེད། འོ་དེ་གི་རེད། དེ་མོ་རེད། དེ་རྣམ་པ་ཐམས་ཅད་པོ་དེ་གི་མི་སྐྱ་ཕོ་མོ་ཆོ་གི་ཡིན་ན་ད་ནི་དེ་ཅིག་ཡིན་གཅིག་མིན་གཅིག་ཁྱེད་ཆོ་གི་ངས་ད་རེས་ཨ་བཤད་ཡང་བཤད་ཀྱི་ནི་རེད། དེ་བས་ཉིན་དེ་བཤད་སྐབས་ད་ནི་འདི་མི་བདེ་གི། དེ་གི་དེ་ཡིན་ན་ནི་དེ་གི་དེ་ཡིན་ཟིག་གི་ནི་དེ་གི་ཁྱིམ་ཚང་གི་དེ་གི་སློབ་གསོ་དེ་དགོས་དགོས་ཡིད་ཁྱེར་འོང་ད་ནི་ཞ་ཡི་ཆོ་ག་ཡིན་ན་དེ་གི་སློབ་གསོ་ཡག་གི་ནི་དེ་གི་དེ་དེ་གི་ད་རེས་དེ་འགྱོ་དགོས་ཡོད་ནི་རེད་མ་གཏོགས་པ། ད་ང་ཆོ་གི་དེ་གི་ད་རེས་འདི་ན། ཆི་ཟིག་རེད་ཟེར་ནས་ན་དེ་གི་སྔ་མ་འདྲ་ཟིག་དེ་ན་དེ་གི་ད་རེས་དེ་གི་ད་བོད་ཡིག་དེ་བཞིན་ན་དཔེར་ན་མི་རིགས་རང་སྐྱོང་གི་དེ་གི་ས་ཆ་ལ་མི་རིགས་རང་རང་གི་ནི་སྐད་ཆ་དེ་གི་གཙོ་བོ་ཡིན་དགོས་ཟེར་རྒྱལ་ཁབ་ཀྱི་ཁྲིམས་ཀྱི་ནང་ན་ཡོད་དུས་ད་འོ་འདྲ་དེ་གི་ངར་ཆ་ག་ཡང་ནི་དེ་གི་གང་ལྟར་རྒྱལ་ཁབ་ཀྱི་ཁྲིམས་ཀྱི་ནི་དེ་གི་ནང་ན་དེ་ཡོད་དུས་དེ་ནི་ཆ་གི་ཅིག་དེ་གི་ད་སེམས་དཔའ་མོ་འདྲ་ཟིག་ཡོད་རེད། ད་ད་ལོ་ནས་རྒྱལ་ཁབ་ཀྱི་དེ་གི་ཁྲིམས་དེ་གི་ཁ་ཁ་ཡོད་རེད། སང་ཉིན་ཟླ་བ་7 པའི་ཚེས་པ་1 ནས་དེ་གི་ད་རེས་དེ་ལག་བསྟར་ཡེད་ཀྱི་རེད། དེའི་ནང་ན་ཆི་ཟིག་ཡེད་ཀྱི་རེད་ཟེར་ན་དེ་གི་ད། ཀྲུང་གོ་རྒྱལ་ཁབ་སྤྱི་དུ་ནི་དེ་གི་གཙོ་བོ་རྒྱ་སྐད་ཡེད་ཀྱི་རེད། དེ་གི་གཙོ་བོ་རྒྱ་སྐད་ཡེད་ཀྱི། ད་དེ་འདྲ་དཔེར་ན་ནི་དེ་གི་ཅིག་དེ་གི་གནས་སྐབས་སུ་དེ་འདྲ་དེ་གི་བོད་སྐད་ད་བོད་སྐད་ད་ཅིག་བརྫིས་ཡོད་མ་རེད། ད་ནི་དེ་གི་ ཅིག་མི་རིགས་ཀྱི་ས་ཆ། གྲངས་ཉུང་མི་རིགས་ཀྱི་ས་ཆ་དེ་འདྲ་དག་དེ་མོ་བོ་ནི་དག་ད་ཅིག་དག་སྐད་མི་གོ་ས་ཡོད་ན། གནས་སྐབས་ཁུར་ཅིག་གི་དག་མྱིང་རེ་ཁུར་ཅིག་གི་ཡི་གེ་རེ་ཡེད་རྒྱུ་མ་གཏོགས་པ། གཞན་དག་ནམ་ཡིན་ན་དག་རྒྱ་སྐད་ཡེད་དགོས་རྒྱུ། ད་དེ་འདྲ་འདིའི་བར་གྱི་ཡི་གེ་ཟིག་དག་བྲིས་ནི་ཡིན་ན། ད་ནི་དག་ད་རྒྱ་སྐད་བྲི་རྒྱུ་ཅན་པོ། རྒྱ་ཡིག་བྲི་རྒྱུ་ད་ཁྲིམས་ཀྱི་ཐོག་ན་དེ་ཡེད་བཞག་ཡོད་རེད། ད་ང་ཆོ་འདྲ་ཟིག་དེ་ཡིན་ན་དེ་ཡིན་ནི་མ་རེད། ད་ནི་ད་ཁྲིམས་ཀྱི་ཐོག་ན་དེ་ཡིན་ཡོད་ནི་རེད། དེ་དེ་ཡིན་ཟིག་གི་སང་ན་དེ་ད་ནི་དག་ང་ཅིག་གི་འདི་གྲོང་བར་ན་ཡི་གེ་ཟིག་སྦྱར་ཡོད་ན། ད་ནི་དག་ལ་བོད་ཡིག་ཨེ་ཡོད་ད་མི་ཤེས། གལ་ཏེ་ཡོད་ན་ད་ནི་དག་ཆུང་ཆུང་ཟིག་མ་གཏོགས་པ་ཡོད་མ། དེ་རྒྱལ་ཁབ་ཀྱི་ཁྲིམས་རེད། དེ་ཡིན་ན་ངས་དེ་རིང་ཟེར་གྱི་དག་གསལ་བོ་བཤད་ནི་རེད། ཁྱེད་རྣམ་པ་ང་ཅིག་གི་རྒྱལ་ཁབ་ཀྱི་ཁྲིམས་མ་ང་ཅིག་གི་བརྩི་སྲུང་ཡེད་དགོས་རེད་ར། ཁྲིམས་དང་འགལ་ར་ལས་ཉན་མ། དེ་རྒྱལ་ཁབ་ཀྱི་ཁྲིམས་རེད། དག་དེ་ཁྲིམས་ཁྲིམས་རེད། དེ་ང་ཅིག་གི་ཅང་མ་རེད་ཟེར་ཟེར་གི་ཡོད་ནི་མ་རེད། ད་ནི་དེ་ཁྲིམས་སྲུང་དགོས་རེད། རེད། ད་ང་ཅིག་གི་དེ་འདྲ་དག་ཡིན་ན་རྒྱལ་ཁབ་ཀྱི་བོད་ཡིག་བཞག་མི་ཆོག་དེ་ཟེར་ཡོད་ནི་མ་རེད་བོ། དེ་ཡིན་ཟིག་གི་ནི་ང་ཅིག་གི་དེ་འདྲ་དག་ད་རེས་ཕ་མ་ཆ་གི་ཡིན་ན་འདྲ། འོ་དག་ད་རང་རང་གི་ནི་དག་ད་རེས་ད་བོད་ཡིག་དེ་འདྲ་དག་ཞ་ཡི་ཆ་ག་ཡར་རྩོབ་རྒྱུ་རེད། རྒྱལ་ཁབ་ཀྱི་ཁྲིམས་བཞིན་དུ་དག་ད་རྒྱ་ཡིག་དེ་བཞག་དགོས་ནི་རེད། དག་ཁྲིམས་ཀྱི་ནང་བཞག་བཞག་ཡོད་རེད། དག་ཤེས་ན་དགའ་དགའ་རེད། དག་ཁྲིམས་མིན་ན་ད་ནི་དག་ཤེས་ན་དགའ་གི། ད་ནི་དེ་འདྲ་དག་ད་རེས་ད་དག་ཞ་ཡི་ཆ་ག་དག་རྒྱ་སྐད་ཏག་ཏག་རྩོབ་དགོས་མ་གཏོགས་བོད་སྐད་རྩོབ་མི་ཆོག་ཟེར་ཡི་རྒྱལ་ཁབ་ཀྱི་ཁྲིམས་ཀྱི་ནང་ན་དེ་ཡོད་ནི་མ་རེད། དེ་ཡོད་ནི་མ་རེད་ནི། དེ་ཡིན་ན་དག་དེ་གོ་བ་ཞིག་ད་ཕ་མ་ཆ་གས་ད་ནི་དག་ཁྱེད་ཅག་གི་བཀའ་ཆེ་ཆ་ག་དག་ཁྱེད་ཅག་ག་ཁི་ཅི་རེད། དེ་འདྲ་དག་འདི་ན་ཨ་ཙི་ཚང་གི་ཁོང་ག་ཅིག་མ་ཉན། མ་ཙི་ཚང་ཁོང་ག་མ་ཉན་ཟེར་དུས་ཁྱེད་ཅག་ག་ངར་ཤུགས་ཡོད་ཡིན་ན་དག་རེད། ངར་ཤུགས་ཡོད་བ། དག་ད་ང་ཅག་གི་ཕྱི་ཡོངས་སུ་རྫོགས་པ་བོ་ནི་དག་ད་རིག་གནས་མེད་དུས་མི་རིགས་མེད་ནི་རེད། དེ་སུ་ཟིག་གི་ན་ད་ཁར་སང་དེ་ན་གོ་ཡོད་ད་བོ་རེད། དག་དེ་འདི་མོ་ཐུག་དུས་ད་ཅིག་ཁི་ཅི་ཟིག་དེ་ཁུ་རྒྱུ་ཨེ་མི་ཡོད་རེད། དག་ཁུ་རྒྱུ་བཟོས་ན་ངས་ཁ་ཁ་ཟིག་ཟེར་ཡོད་ནི་མ་རེད། རྒྱལ་ཁབ་ཀྱི་ཁྲིམས་ང་ཅིག་གི་སྲུང་དགོས་རེད། ངས་འདི་རེ་གསལ་བོ་བཤད་རེད། རེད། དགོས་རེད་ནི་མི་དེ་མི་དགོས་ཟེར་གོ་ནི་མ་རེད། ད་ཡིན་ན་ང་ཅིག་གི་ཁྲིམས་དང་མ་འགལ་བའི་ཐོག་ནས་རང་རང་གི་ཞ་ཡི་བར་གྱི་ད་བོད་ཡིག་རྩོབ་ད་ནི་དག་དེ་རྒྱལ་ཁབ་ཀྱི་རྩོབ་མི་ཆོག་ཟེར་གོ་ནི་མ་རེད། འོ་ད་དེ་ཟིག་མ་བརྩི་བའི་དེ་ཟིག་ཅིག་ད་དེ་སློབ་གྲྭ་གི་ནང་ན་ནི་མེད། ད་སང་ནང་སྒོ་ཡིག་ཟིག་ཡན་ཆོད་པོ་དེ་ཆ་ག་དག་མ་བོ་ནས་བཟུང་སྟེ་ད་གང་ན་ཡོད་དགོས་རེད། ཁྱེད་ཅག་གི་དགའ་བོ་ང་མོ་ཞིག་གི་འགན་མི་ཁུར་རེ་ཁྱེར་འོང་ད་ནི་ཞ་ཡི་ཆ་ག་ནི་ན་བོད་སྐད་ཙི་ག་དག་མི་ཤེས་ཅི་བྱེད་འོ། ད་དེ་འཕྲོ་ཡིན་ན་ཅི་ག་དག་ད་རེ་ཡིན་རུང་ཟིག་འོ་ནི་མ་རེད་འོ། ཨོ་ཡ། དེ་དེ་ཞིག་གི་སྐོར་དུ་དག་ང་ཞིག་གི་དག་ད་དག་དེ་གསལ་བོ་དག་དག་གོ་དགོས་ཟེར་རེད། དག་ད་དེ་རིང་ང་ཞིག་གི་ཅང་འདི་ཅང་འབྲེལ་གྱི་མ་གི་མི་འབྲེལ་གྱི་མ་གི་ད་ནི་ད་ངས་དེ་ཞིག་བཤད་ཟིན་མི་བསྡད་རྒྱུ། དག་དེ་ཡིན་ཟིག་གི་དེ་རིང་འདི་མ་མཉམ་དུ་ཅིག་དག་ཟེར་ཐུབ་ནི་རེད། དེ་ཞིག་གི་སྐོར་དེ་བ་འདི་ཡིན་ན་འདྲ་གི་ཆ་གི་དག་དག་དེ་ཅིག་ང་ཞིག་གི་རྒྱལ་ཁབ་ཀྱི་ཁྲིམས་ངས་ད་རེས་འཛིན་ནོ་རེད། རྒྱལ་ཁབ་ཀྱི་ཁྲིམས་ཆི་བཞག་ན་དེ་ང་ཞིག་ག་ཆི་མ་རེད། ད་རེས་ཟིག་ཅང་འོ་ནི་མ་རེད། ཁྲིམས་ལྟར་དུ་འགྱོ་དགོས་རེད། ཁྲིམས་སྲུང་དགོས་རེད། རེད། ད་ངས་ད་རེས་ཟེར་རྒྱུ་ཡིན། དག་ད་ང་ཞིག་གི་དག་ཁྲིམས་དང་མི་འགལ་བ་མང་བོ་ལས་ཀྱི་ཡོད་རེད། རེད། མི་འགལ་བ་ལས་ཀྱི་ཡོད་རེད། དག་ད་བོད་ཡིག་དག་བཞག་ན་བོད་སྐད་བཙབ་ན་དག་དེ་ཁྲིམས་འགལ་ཡིན་དེ་དེ་ཟེར་ཡོད་ནི་མ་རེད། རེད། དེ་དེ་ཟེར་མ་བོ་ཅིག་གི་ད་སྐད་ཆ་ཆ་ག་ཅིག་གི་ད་འདང་ཟིག་རྒྱག་གི་ཡག་གི། དག་ད་རྒྱག་གི་མ་བོ་ནས་བཟུང་སྟེ་ད་མེད་ནི་ཡིན། སེམས་ཐག་གོ་མོ་རྡོ་ཡིན། དེ་ཨ་ཆུ་ནས་རེ་ཐག་ཆད་ནི་ཡིན། དག་དེ་བས་ཧ་ན་ཅིག་ང་ཞིག་ག་ལས་ཀྱི་མ་གི། དག་ད་ལས་ནི་ཟིག་ག་ཅིག་ག་དག་ཅང་ལས་ས་མེད་ཀྱི་ཐུག་ཚར་ཐུག་འགྱོ་འདྲེ། དག་དེའི་ཐ་ཚོད་དེ་ཅང་ལས་ཀྱི་ལས་ནི་ཟིག་ག་ཅིག་ག་མེད་ཀྱི་རིམ་པ་ཆ་ཚུགས་བརྒལ་ཚར་ནས་འཕྲོས་ནས་ཅིག་ག་ལས་ཀྱི་མེད་ཀྱི་རེད་འགྱོ་འདྲེ། ད་ལྟ་ཅི་ཞིག་གི་འཛམ་བུ་གླིང་གི་སྐྱེ་འཆི་གི་སྐད་ཡིག་གི་སྐྱེ་འཆི་ནང་བལྟས་ད་འཛམ་བུ་གླིང་དེ་རིགས་ཡོང་ནི་རེད་ནི། དག་དེ་ད་ལྟ་ན་དེ་མོ་ཆ་ག་བལྟས་དག་ཆ་ང་བྱུང་བ་ཆ་ག་ཅང་ཕྱིར་ལྟ་འདིར་ལྟ། དེ་རིང་ངས་ད་ཅིག་གི་ཅིག་བརྫིས་བཞག་ད་ཟེར། དག་དེ་རིང་ང་ཅིག་གི་ཅིག་བརྫིས་བཞག་ད་ཟེར། ད་དེ་ཆ་ག་དོན་དག་ཆེན་པོ་རྩ་བ་ནས་ངས་ནི་བརྩི་གི་མེད། འོ་དག་དེ་རེད། དག་དེ་མ་དགོས་ང་ཆ་ག་དེ་རིང་ཁང་བ་སྟོང་ཕྲག་ཟིག་ཞིག་ད་འདྲི་ངའི་ཁང་བ་དེ་གྲབས་ན་མ་གི་ད་ཡོད་ན་ཅིག་ག་ངོ་མ་ངོ་མ་བཤད་ན་དེ་འདྲ་དག་ད་རེད། དེ་ཅིག་ག་མི་བརྩི། འོ་ད་དག་གནད་དོན་ཆེ་བོ་ཆ་ག་དེ་མ་རེད། གནད་དོན་ཆེ་བོ་ཆ་ག་ངས་བལྟས་ན་ད་རེས་གི་དེ་ཆ་ག་རེད་བསམ་གི་རེད། དེ་དེ་མོ་རེད་ནི། དག་ཁྱེད་རྣམ་པ་ཆ་ག་ཡིན་ན་ད་ནི་དེ་ལུགས་ཀྱིས་དག་དེ་དེ་ལུགས་ཀྱི་སྒོ་ནས་ང་ཞིག་གིས་ནི་དག་ད་དག་ཡ་ཧ་ཡི་ཁྱེར་འོང་ད་ནི་དག་དེ་དག་འདི་ན་དག་རང་ཚུགས་དེ་འདྲ་དག་མ་འཆོར་ཟེར་གྱི་དེ་ད་དེ་མོ་ཆ་ག་ཟེར་འདྲ་བོ་ཅི་ཞིག་གི་ཧ་གོ་བ་ཞིག་རེད། རང་སེམས་ཤོར་ག་མི་འཇུག་ཡིན་ནའང་གཞན་སེམས་མ་དཀྲུག་ད་དཀྲུག་ཡི་ཅིག་ཅིག་ལས་ཡོང་ཅི་ཟེར་བོ་ནི་མ་རེད། རེད། དེ་མོ་རེད་ནི། དེ་རྣམ་པ་ཐམས་ཅད་པོ་ནི་དག་དེ་དག་དག་ཐུགས་ཀྱི་དག་འཛིན་རོགས་གྱིས། ནི་མི་ད་སྒོར་སྒོར་མ་ཡིན་ནི་བཟུང་སྟེ་དག་དག་སྒོར་སྒོར་ཡིན་ནི་ཟིག་གི་སྐད་སྐྱིད་ནག་སང་གི་ལོག་འགྱོ་དག་སང་རང་ཧ་ར་ཁི་ཅིག་སོང་ཚར་ནི་འཕྲོས་ནི། དེ་མོ་ཡིན་ནི་རེད་ནི། དག་དེ་རྣམ་པ་ཐམས་ཅད་པོ་ནི་དག་དེ་ཚོ་འདང་དག་རྒྱོབ་རེད།